ངེད་ཀྱིས་ག་རེ་བྱེད་ལབ་ན་ལ་ཅི། ཨ་ནི་གཟིགས་གཟིགས་གནང་རོགས་གནང་། ཨ་ནི་མུ་མཐུད་གཟིགས་རོགས་གནང་། It looks like Bangalore. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བ་བུ་མོ། ཨ་ནི། ཨ་ཡ་ད་ང་ད་རེས་བྲེལ་བ་ཞེ་པོ་ཅིག་འགྲོ་བསྡད་དོ། ཨ་གོ་འགྲོ་འདུག་འདི། ང་གོ་འགྲོ་འདུག་གཟིགས་རོགས་གནང་། ཨ་ནི་ང་ད་ལྟ། ཨ་ནི། ས་ཆ་གཅིག་ལ་འགྲོ་བསྡད་ཡོད། ཨ་ནི་ངས་ཁྱེད་རང་ཚོ་ལ་མུ་མཐུད་སྟོན་གོ། མུ་མཐུད་ནས་གཟིགས་རོགས་གནང་། Bryant Park. Bryant དེ་རེད་ལ། So I'm going there again. སླེབས་འདུག It's 46. ཊེན་ནས་བབས་ཡིན་ར། ཨོ་ཁེ། ཡ་ག་འགྲོ་འདུག་སྦེང་ལོར། It looks like Bangalore. I reach here in Bangalore. ལས་ཅན་ཕ་གི་དེ་མེན་ཧ་ཊན། ཨོ་ཁེ། ཐག་རིང་པོ་ལྟ་ན་རེད། རྩ་ལ་ལྟ་ན་འདི་རེད་ཤག་ད་ང་འདི་ནས་འགྲོ་དེ་ཡོད། ད་ཨེ་ཌི་རེ་སི་དེ་ཚེ་ཨེ་ཌི་རེ་སི་དེ་བརླགས་སོང་། ཨ་ནི། 45, 48 ར། Okay, it's almost now here. I think so. ད་ཅི་ལབ་ན་ངེད་ཀྱི་རོགས་པ་བུ་མོ་ཡོད་ར། ཉི་མ་སྒྲོན་ལགས། ཨ་ནི་མོ་རང་གིས་རི་ཀོ་མེན་ཌི་བྱས་སོང་། ཨ་ནི། ངེད་ཀྱིས་ག་རེ་བྱེད་ལབ་ན་ལ་ཅི། ཨ་ནི། གཟིགས་གཟིགས་གནང་རོགས་གནང་། ཨ་ནི་མུ་མཐུད་གཟིགས་རོགས་གནང་། ཡ་ད་ཨའི་ལེ་ཤེས་བཀར་ཚར་ཡིན། དཔེ་ནེ་ཅུ་རལ་མཐོང་གི་འདུག་དཔེ་ཡག་པོ་འདུག་ཨ་ནི་ཕ་གི་དེ་ལ་བི་ཌིའོ་རྒྱག་ག་ལན་པ་སྐད་ཆ་དྲིས་ཡིན་པ། ཨ་ནི་མ་རྒྱབ་ལབ་སོང་། ཨ་འདི་གི་རྒྱབ་མེད་པ་ཕ་གི་བཟོ་ས་དེ་ལ། ཨ་འདི་གི་ཨ་ནི། ད་ང་ཨའི་ལེ་ཤེས་བཟོས་ཚར་ཡིན། ད་ང་ཁ་ལག་ཅིག་ཟ་དགོས་བསམ་སོང་། ཡ་ད་རྒྱ་གར་གྱི་དེ་ས་རེད། ད་དེ་ཡང་དེ་སྙིང་རྗེ་མོ་དེ། ད་མིག་དཔེ་སྙིང་རྗེ་མོ་ཆགས་ཤག་ཨའི་ལེ་ཤེས། མིག་དེ་བཟོས་ཚར། ད་མར་འགྲོ་དེ་ཡོད། ཨ་མ་ཞིག་ཐུག་ག་འགྲོ་ཨེ་ཡིན། ཨ་མ་རྩ་ལ་འགྲོ། ཨ་ནི། ད་གཟིགས་གཟིགས་གཟིགས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། The next morning. ང་འདི་མིག་ལེ་ཤེས་ག་ནི་ར། Second day. Next morning འདི་རེད། ཨ་ནི། མིག་ར་ཨེ་འདྲ་ག་ཚོད་བྱེད་ན་ར་ཅེ་ཁོ་ར་འདི་མི་འདུག་སྔོན་མ་ང་ཚར་གཅིག་གཉིས་བཟོས་ཡིན་ར། མིག་དེ་འདྲ་ཟུག་རྒྱབ་བྱས་དཔེ་དཀའ་ལས་མྱངས་སོང་། ཨའི་ལེ་ཤེས་ལ་དེ་ད་ང་ད་ first and last བྱེད་བཞག་གོ་བསམ་ས། Oh my gosh. ད་འདི་གར་ར། ཡང་དུ་ཡང་གར་ངས་བྲོས་འཇོག་འདི་ཅིག་ལས་ད་དཔེ་ཀམ་ཕོར་ཊེ་བལ། ཨ་ནི་མིག་ཆེ་པེན་མེད་རྒྱོ། ཨ་ནི་མིག་ལ་གར་ཡོད་འགྲོ་མེད་རྒྱོ། དཔེ་ཡག་པོ་འདུག་འོ་ནི་གི་ངས་འདི་རེ་ཀོ་མེན་ཌི་བྱེད་ན་བསམ་ས། དཔེ་ཡག་པོ་འདུག་ཨ་ནི་གལ་སྲིད་ཡང་འདི་ལེ་ཤེས་འདི་ས་ཆ་གར་ས་ཧ་གོ་ངེས་འགྲོ་ན་ང་ལ་ཌི་ཨེམ་བྱེད་ན་འགྲིག་གི་རེད། ཨ་ནི་དེ་ལ་ཡང་ཁྱེད་ཚོ་ལ་ཐེངས་མ་དང་པོ་འགྲོ་ན་ཁྱེད་རང་ཚོ་ལ་དཔེ་$10 ཌི་སི་ཀའུན་ཊི་ཡོད་རེད། ཨ་ནི་ང་ལ་དཔེ་ཌི་སི་ཀའུན་ཊི་རག་གོ་རེད། ཨ་ནི་དེ་འདྲ་སོང་ཙང་གལ་སྲིད་མིག་གཟི་མ་དེ་འདྲ་གར་ངེས་ཡོད་ན་བུ་མོ། ད་བུ་ད་ལབ་ཀྱི་མེད་ད། བུ་མོ་འདི་ཚོ་ཡོད་ན་ང་ལ་འབྲེལ་བ་གནང་རོགས་གནང་། Please. ང་ལས་ཀ་འགྲོ་དེ་ཡོད་ད་ལྟ། ཨ་ནི་བརྙན་ཐུང་གཟིགས་གཟིགས་གནང་རོགས་གནང་ཚང་མ་ལོ། ཏིབ། ལས་ཀ་ཚང་མ་ལོ་གཟིགས་རོགས་གནང་། ད་ངེད་ཀྱི་དེ་ཨའི་ལེ་ཤེས་དཔེ་ཡག་པོ་འདུག་ནི། དཔེ་ཡག་པོ་ཀམ་ཕོར་ཊེ་བལ། ཨ་ནི་ཅེ་ཟུག་ད་དེ་འདྲ་ཅེ་མེད་པ་བྱས་དཔེ་ཡག་པོ་འདུག་ད་ཡིན་ནའི་ང་ཅི་ད་ནི་ཨའི་ལེ་ཤེས་དེ་འདྲའི་འདྲ་བོ་ཅིག་ཡོད་ན་ད། རྟག་པར་ཅིག་ག་རེ་འགྲོ་ཅིག་ནས་འདི་བྱས་ནས་འགྱོད་པ་ཡོད་ས་མ་རེད། ཨ་ནི་འདི་དང་ཨ་ནི་ཚང་མ་ལོ་ལ་འདི་ག་རེ་ཟེར་ད་ལྟ་འདི་ནི་ཨའི་ལེཤ་འདི་འདི་བྱེད་ཡིན་ད་བཟོ་མཁན་ད་དཔེ་མང་པོ་ཡོད་རེད་ར། ཡིན་ནའི་གི་ད་ལྟ་དེ་ལ་ཡང་ཨོ་ཕར་ལབ་ན་གི་ད་ཅིག་འདི་ཡག་པོ་འདུག་ཨ། གལ་སྲིད་ངེད་ཀྱི་རེ་ཀོ་མེན་ཅིག་ཁྱོད་ཚོ་གིས་ང་ལ་འདི་བྱེད་ན་ཁྱེད་རང་ཚོ་ཕ་གི་འགྲོ་ན་སྒོར་མོ་10་བ་ཅང་ཅང་རག་གི་རེད་བ། ཨ་ནི་ང་ལ་དཔེ་དེ་འདྲའི་ཌོ་ལར་10་ཨ་ནི་ཕྱེད་ཆ་འདྲ་བོ་ཡོད་རེད། ཨ་ནི་གལ་སྲིད་འདི་ས་ཆ་དང་འདི་ཚོ་གང་གི་འགྲོ་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས། ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ཨ་ནི་འདི་བརྙན་ཐུང་འདི་ད་འདི་དེ་རང་མཚམས་བཞག་དགོས་བསམ་སོང་། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ད་ལྟ་ཡོང་རྒྱུ་དེ་བས་ཀྱི་རེས་གཟའ་སྤེན་པ་ཨ་ནི་ཀོ་ལི་གལ་གྱི་མཚན་ཚོགས་ཡོད་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་མི་མང་གང་མང་མང་ཕེབས་རོགས་གྱིས། ཨ་ནི་དེ་རང་ཡིན། ཨ་ནི་ཚང་མ་ལོ་ལ་མཇལ་ཡོང་བསྐྱར་དུ་ར། ཨ་ནི་ཉི་མའི་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ད་རིང་དེ་རང་བཞག་འོ་བརྙན་ཐུང་ར། ཨ་ནི་རྗེས་མའི་བརྙན་ཐུང་དང་མཇལ་ཡོང་། ཚེ་རིང་། Cheers.